ལྷན་རྒྱས་སྐུ་ཁམས་བཟང་། ནེ་པཱལ་གྱི་རྒྱལ་ཁབ་འདི་ལ་སངས་རྒྱས་པའི་གནས་རྩ་ཆེན་ཡོད་པ་ཅིག་སྨོས་མེད་རེད། ད་ལྟ་ངས་བསྟན་བཞིན་པ་འདི་འཕགས་པ་ཤིང་ཀུན་ཉེ་འདབས་སུ་ཡོད་པའི་གནས་རྩ་ཆེན་ཞིག་རེད། འདིའི་རྟེན་གྱི་གཙོ་བོ་ལ་མདོ་སྡུད་པ་གི་དཔེ་ཆ་རྙིང་པ་ཅིག་དང་ཨ་ནི་རྐང་གླིང་ཅིག་ཡོད་རེད། ཨ་ནི་དེའི་འགྲམ་ལ་ཨ་ནི་གནས་ཆུང་ཆུང་གཉིས་འདུག་དེ་ཕག་མོ་དང་བདེ་མཆོག་གི་གནས་རེད་གསུང་གི་འདུག་བཞུགས་པའི་སྐབས་དེ་ལ། ཨ་ནི་ཁོང་འདི་ལ་ཉམས་བཞེས་གནང་ནས་བཞུགས་དུས། ཨ་ནི་འདི་ནམ་མཁའ་ལ་རྒྱ་གར་གྱི་གྲུབ་ཆེན་མེ་ཏྲི་པ་དངོས་སུ་ཕེབས་རེད། མེ་ཏྲི་པ། མེ་ཏྲི་པ་ཟེར། འོ་ཁོང་གིས་ཕྱག་རྒྱ་ཆེན་པོ་གི་ཆོས་གནང་རེད། མར་པ་ལ། ཨ་ནི་ཉམས་བཞེས་གནང་ནས་བཞུགས་རེད། ཨ་ནི་རྐང་གླིང་ཕུལ་མཁན་དེ་མར་པ་ཡིན་ས་མ་རེད། དེ་ནཱ་རོ་པ་ཡིན་ས་རེད། ནཱ་རོ་པ་ཡིན་ས་རེད། ལྷ་མཆོག་གི་བདེ་མཆོག་དང་རྡོ་རྗེ་ཕག་མོ་དེ་ནཱ་རོ་པ་རང་གི་ཕྱག་བཟོ་རེད། ཞལ་བཀོད་མ་ཡིན་པ་ཁོང་རང་གི་ས་གི་བཟོ་ཆོག་གི། ས་ཡིན་གི་ན། ས་ཡིན་ས་རེད། ཁོང་གི་ས་ཡིན། ད་ཇི་བཞིན་ཡིན་ན་གང་ལྟར་ཁོང་ཚོའི་ཕྱག་བཟོ་རེད། དེ་འདི་རེད། དེ་ནི་དཔེར་ན། གནས་འདིའི་མིང་ལ་ཁོང་ཚོས་ཁུ་ཤི་བ་ཡི་ཟེར་གྱི་འདུག་ཨ་ནི་འཕགས་པ་ཤིང་ཀུན་ནས་མར་སྐྱིད་གྲོང་བྱས། སྐྱིད་གྲོང་མར་པཎ་ཆེན་དགོན་པ་སླེབས། པཎ་ཆེན་དགོན་པ་ནས་ཨ་ནི་མི་ལི་ཊ་རི་མིའུ་ཛི་ཡམ་དམག་མི་གི་དེ་ཅ་ལག་རྙིང་པ་ལྟ་ས་ཡོད་རེད། ཨ་ནི་འདི་ལམ་ཁ་ཐད་ཀར་ཞུགས་འགྲོ་ན་ས་ཆ་དེ་ལ་ཏག་ཏག་སླེབས་ཡོང་གི་འདུག་ཨོ་གནའ་སྔ་མོ་ཨ་ནི་རྗེ་བཙུན་མར་པ་ལོ་ཙཱ་བ་རྒྱ་གར་ལ་ཕེབས་ནས་ཚུར་བལ་ཡུལ་ནས་བྱས་བོད་ལ་ལོག་ཕེབས་དུས་སྐབས་སུ། ཆོས་གྲོགས་རྣམ་པ་ལ་ཨ་ནི་མགུར་བཞེངས་པའི་ལོ་རྒྱུས་ཡོད་ར། འོ་འདི་རིན་ཆེན་ཚུལ་གྱི་གཙུག་ལག་ཁང་ཞུ་ཡ་འདི་རེད་གསུང་གི་འདུག་འོ་ལགས་སོ། ད་གནས་ཡིག་ཁག་ལ་མེད་པའི་ཨ་ནི་གནས་རྩ་ཆེན་ཞིག་ངོ་སྤྲོད་རོབ་ཙམ་ཞུས་པ་ཡིན། ལྷན་རྒྱས་ཚོ་ལ་ཕན་ཐོགས་ཡོང་བའི་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།